ངའི་ཕ་ཡུལ་སྟེ། ངའི་ཕ་ལགས་འཚོ་བཞེས་གནང་སའི་གནས་མཆོག་ཡིན། ཡུལ་འདིའི་མི་རྣམས་ནི་ངའི་ཕ་ལགས་ལ་དད་གུས་ཧ་ཅང་ཆེ་བ་མ་ཟད། ཁོ་ཚོའི་སེམས་གཏིང་ན་ཕ་ལགས་ནི་ཤམ་བྷ་ལ་ནས་ཕེབས་པའི་བྱང་ཆུབ་སེམས་དཔའ་སྟེ། ཁོང་ནི་མིའི་རིགས་ཀྱི་ཞི་བདེ་དང་བདེ་སྐྱིད་ཀྱི་ཆེད་དུ་བསམ་བཞིན་མི་ཡུལ་དུ་ཕེབས་པར་འདོད། པཎ་ཆེན་ཨེ་བརྟན་ཆོས་ཀྱི་རྒྱལ་མཚན་མཆོག་ནི་དགེ་ལུགས་པའི་གཙོ་འཛིན་པ་གཉིས་ཀྱི་ཆེས་ཡ་གྱལ་དང་། བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་པ་ཆེ་བ་གཉིས་ལས་གཅིག་ཡིན། པཎ་ཆེན་སྐུ་ཕྲེང་10་པ་མཆོག་ནི་དེང་རབས་བོད་བརྒྱུད་ནང་བསྟན་གྱི་ཆེས་འབུར་ཐོན་གྱི་དབུ་འཛིན་པ་ཞིག་ཡིན་པ་མ་ཟད། རླབས་ཆེན་གྱི་རྒྱལ་གཅེས་རིང་ལུགས་པ་ཞིག་ཀྱང་ཡིན། ཁོང་ནི་1938་ལོའི་ཟླ་2་པའི་ཚེས་3་ཉིན། མཚོ་སྔོན་ཞིང་ཆེན་ཞུན་ཧྭ་རྫོང་གི་བིས་མདོ་ཡུལ་ཚོ་རུ། མི་རབས་ཐམས་ཅད་ཆོས་ལ་དད་པའི་ཁྱིམ་ཚང་ཞིག་ཏུ་ངོ་མཚར་ལྟས་དང་བཅས་པར་སྐུ་འཁྲུངས། 1941་ལོར་པཎ་ཆེན་སྐུ་ཕྲེང་9་པའི་ཡང་སྲིད་དུ་ངོས་འཛིན་བྱས། 1949་ལོའི་ཟླ་6་པར་གོ་མིན་སྲིད་གཞུང་གི་ཆོག་མཆན་ཐོབ་པ་ལྟར། ལོ་དེའི་ཟླ་9་པར་སྐུ་འབུམ་དགོན་པ་ནས་གསེར་ཁྲི་མངའ་གསོལ་གྱི་ཁྲི་སྟོན་མཛད་སྒོ་སྤེལ། འགྲོ་བ་མིའི་རིགས་ཡུན་རིང་ལ་ཞི་བདེ་དང་བདེ་སྐྱིད་ལ་ལོངས་སྤྱོད་པའི་ཆེད་དུ། ངའི་ཕ་ལགས་ཀྱིས་སྐུ་ཚེ་ཧྲིལ་བོར་ཐུགས་ཁུར་ཆེན་པོས་འབད་པ་བྱས་ཡོད་པ་རེད། ད་ལྟ་ཁོང་ཉིད་ཞིང་དུ་གཤེགས་ནས་མི་ལོ་10་ལྷག་ཕྱིན་ཅིང་། བོད་རིགས་མི་དམངས་ཀྱི་སེམས་ཁོང་ན་ཁོང་ཉིད་ད་དུང་སྔར་བཞིན་བཞུགས་ཡོད། བོད་མི་ཚོས་ཕ་ལགས་ལ་བཅངས་པའི་དྲང་ཞེན་དང་བརྩེ་དུང་ཡོད་ཚད་ང་ལ་བཅོལ་ཡོད། བོད་མི་ཚོས་ང་ལ་གནང་བ་ནི་ཁ་བཏགས་ཁོ་ན་ཞིག་མ་ཡིན་པར། དེ་ནི་དྲི་མེད་དྭངས་གཙང་གི་སེམས་པ་དང་བཅོས་མིན་གྱི་བརྩེ་དུང་རེད། དེའི་ཕྱིར། ང་རང་ཆུང་བྱིས་པའི་དུས་ནས་ཚེ་སྲོག་ནི་རིན་ཐང་གཞལ་མཐའ་བྲལ་བས་ནམ་ཡང་གཅེས་སྤྲས་བྱེད་དགོས་པ་རྟོགས། སྔོན་གྱི་སྐུ་ཐང་ཞིག་ལྷ་ཡི་བཀའ་བསྒོ་ཞིག་ལྡོག་མེད་ལས་དབང་གི་ལྷན་འཛོམས་ཤིག་དམ་པའི་བླ་མ་ཞིག་གི་ཐུགས་ཀྱི་འདུན་མ་ཞིག་གིས་སམ། ཚེ་སྲོག་གི་འཁོར་སྐྱོད་ཅིག་གིས་ཡོད་ཚད་ལ་དུང་ཞེན་བསླངས་ཏེ། ཟད་མེད་ཀྱི་དགའ་ཚོར་གྱིས་གཞི་མེད་སྙིང་སྟོབས་གསར་བའི་སྣ་ལྔའི་འཇའ་འོད་འཕྲོས། ང་ཡི་མ་ལགས་ནི་བོད་མི་ཚོའི་སེམས་ཁོང་ན་ཤེས་རབ་དང་བྱམས་བརྩེས་ཕྱུག་པའི་སྒྲོལ་མ་དཀར་མོའི་རྣམ་སྤྲུལ་འཁྲུལ་མེད་དེ། ཁོང་ཉིད་ནི་སྐྱེ་འགྲོ་ཀུན་གྱི་རེ་འདུན་ཁུར་ནས་རྒྱ་རིགས་ཀྱི་ཁྱིམ་ཚང་ཞིག་ཏུ་སྐུ་འཁྲུངས། ཁོང་དང་བྱམས་བརྩེ་ལྡན་པའི་ཕ་ལགས་ནི་ལས་དབང་གིས་མཇལ་འཛོམས་བྱུང་བ་མ་ཟད། བརྩེ་དུང་རྒྱ་མཚོ་ལས་ཀྱང་ཟབ་པ་ཆགས། 我只想告诉大家一句话：我爱大师，爱大师所爱的一切，爱养育大师的这片是家乡的山和水，爱藏族同胞。我是一个汉族，但是呢，我热爱你们，因为我知道民族团结对我们国家是如何的重要。当时呢，在我和大师的婚礼上，邓大姐对我讲：“你是汉族的女儿，藏族的妻子，新时代的文成公主，一生要做好民族团结的工作。”近30年来，我时刻呢，没有忘记，刻骨铭心。 ཕ་ལགས་དགུང་ལོ་44་བཞེས་པའི་ལོ་དེར་ང་རང་མི་ཡུལ་འདིར་སྐྱེས། ཁོང་གིས་ང་ལ་ཡེ་ཤེས་པན་རིག་འཛིན་དབང་མོ་ཞེས་པའི་མིང་བསྩལ། ཕ་ལགས་དང་མ་ལགས་གཉིས་ཀྱི་གཉེན་སྟོན་གཙོ་སྒྲིག་པ་ཨ་མ་ཏིན་ལགས་ཀྱིས་ཀྱང་ང་ལ་ཐུན་ཐུན་ཞེས་པའི་རྒྱ་མིང་གནང་། ང་རང་འཇིག་རྟེན་འདིར་སྐྱེས་པ་ནས་ སྤྱི་ཚོགས་འདིས་ང་ལ་ཁུར་དུ་ལྕི་བའི་འགན་འཁྲི་བསྩལ་བ་དང་། དེ་ནི་ལས་དབང་ཞིག་ཡིན་ལ། ང་རང་འཇིག་རྟེན་འདིར་ཡོང་བའི་ཚེ་སྲོག་གི་དོན་སྙིང་གལ་ཆེན་དེ་ཡིན་པ་རྟོགས། པཎ་ཆེན་རིན་པོ་ཆེ་ནི་བོད་བརྒྱུད་ནང་བསྟན་གྱི་དགེ་ལུགས་པའི་དབུ་འཛིན་ཆེ་བ་སྟེ། དགེ་ལུགས་པའི་སྲོལ་འབྱེད་པ་རྗེ་ཙོང་ཁ་པ་མཆོག་ཐུགས་ཀྱི་སྲས་པོ་རྒྱལ་ཚབ་རྗེ་དང་། མཁས་གྲུབ་རྗེ། དགེ་འདུན་གྲུབ་པ་བཅས་གསུམ་ཡོད་པ་ལས། མཁས་གྲུབ་རྗེ་དགེ་ལེགས་དཔལ་བཟང་མཆོག་པཎ་ཆེན་སྐུ་ཕྲེང་དང་པོ་ཡིན་ལ། ཁོང་གིས་དགེ་ལུགས་པའི་གྲུབ་མཐའ་གསར་འཛུགས་ལ་མཛད་རྗེས་རླབས་ཆེན་བཞག་ཡོད། རྗེས་སུ་རྗེ་ཙོང་ཁ་པ་དང་རྒྱལ་ཚབ་རྗེ། ཁོང་གསུམ་ལ་རྗེ་ཡ་སྤྲེལ་གསུམ་ཞེས་སྙན་པའི་གྲགས་པ་སྲིད་པའི་ཡང་རྩེར་རྒྱས། པཎ་ཆེན་སྐུ་ཕྲེང་དང་པོ་ནས་ངའི་ཕ་ལགས་བར་དུ་མི་ལོ་600ངམ་ངམ་ཤུགས་ཀྱིས་འདས་ཤིང་། ང་རང་ནི་པཎ་ཆེན་སྐུ་ཕྲེང་10པའི་སྲས་མོར་གྱུར། ཕ་ཡུལ་གྱི་མི་རྣམས་ཀྱིས་ནམ་རྒྱུན་བརྩེ་བའི་ངང་ནས་ང་ལ་སྲས་མོ་ཞེས་འབོད་ཀྱིན་ཡོད། ཁོ་ཚོ་ཕ་ཡུལ་ལ་དགའ་ཞིང་དད་པ་ཇི་བཞིན་ང་དང་མ་ལགས་ལ་ཡང་དེ་བཞིན་དགའ་གུས་ཆེ་བར་འདུག་ཕ་ལགས། ང་རང་ཕྱིར་ཐོན་ཡོད། ང་རང་ཡུན་རིང་བྲལ་བའི་ཕ་ཡུལ་དུ་ཕྱིར་ཐོན་ཡོད། ང་རང་ཁྱེད་ཉིད་འཁྲུངས་སའི་གནས་མཆོག་དེར་ཕྱིར་ཐོན་ཡོད། ངོ་མཚར་ལྟ་ན་སྡུག་པའི་གངས་ལྗོངས་ཡ། སྙིང་རྗེ་དང་མཛའ་བརྩེའི་དྲོན་མོ་ཡིས་ཁེངས་པའི་གནས་མཆོག་ཉམས་དགའ་བ་འདི་ནི་ངའི་ཉིན་དྲན་མཚན་རྨིས་ཀྱི་ཕ་ཡུལ་དེ་རེད་ལགས། ང་ཡི་ཕ་ལགས། མི་མང་ཚོས་ཁྱེད་ཉིད་དྲན་པའི་གདུང་བ་དང་བརྩེ་ཞེན་ཡོད་ཚད་ང་ལ་གནང་བྱུང་། ངས་དྲི་མེད་ཀྱི་ཁ་བཏགས་རེ་རེ་ཁོང་ཚོར་ཕྱིར་ཕུལ་དུས། སེམས་གཏིང་ན་གནོན་མི་ཐུབ་པའི་དགའ་སྐྱོ་ཟུང་འབྲེལ་གྱི་རྦ་རླབས་དྲག་ཏུ་འཕྱུར། ང་རང་ཁྱེད་ཉིད་ཕེབས་མ་ཚར་བའི་ལམ་བར་འདིར་བསྐྱོད་ནས། གོམ་པ་རེ་རེ་བཞིན་ཁྱེད་ཀྱི་ཉེ་བར་བཅར་བཞིན་པ་འདི། ཕ་ལགས། ཁྱེད་ཀྱིས་གསན་ངེས་ལགས་སམ། བོད་མི་ཚོའི་སེམས་ནང་ནས་པཎ་ཆེན་སྐུ་ཕྲེང་10པ་མཆོག་ནི་ནམ་ཡང་འབྲལ་མ་མྱོང་ལ། དེ་ནི་རྒྱུ་སྐར་དབུས་ཀྱི་ཟླ་བ་བཞིན་ནམ་ཡང་མི་ཚོགས་ཀྱི་སེམས་པ་དྲོད་ཀྱིས་སྐྱོང་ངེས་ཡོད། བོད་མི་ཚོའི་སྔར་ནས་ད་བར་ལྷད་མེད་ཀྱི་སེམས་པ་མཚོན་བྱེད་ནི་དྲི་མེད་ཀྱི་ཁ་བཏགས་དུ་འདོད་ལ། ཁ་བཏགས་ནི་བོད་མི་རིགས་ཀྱི་སེམས་ཁམས་ཀྱི་ཆེས་དྭངས་གཙང་མཚོན་བྱེད་ཡིན་ལ། ཁོ་ཚོས་ཡུན་རིང་རེ་སྒུག་བྱས་པའི་གཉེན་དང་གྲོགས་པོ་སླེབས་དུས། དྲི་མེད་ཀྱི་ཁ་བཏགས་རེ་རེས་རང་གི་སེམས་ཀྱི་རེ་འདུན་ཡོད་ཚད་མཚོན་ཐུབ་ཀྱི་ཡོད། ཁྱེད་རྣམ་པས་སྤྱན་ཆབ་མ་བསིལ། ད་ལྟ་ངས་འདི་ཙམ་ལས་ཅི་ཡང་སྒྲུབ་མི་ཐུབ་ཅིང་། ཁྱེད་ཅག་ནི་ང་ཡི་སྐར་ཚོགས་བཀྲ་བའི་མཁའ་དབྱིངས་ཡིན་ལ། ཁྱེད་ཅག་ནི་ང་ཡི་མུ་མཐའ་བྲལ་བའི་འཇིག་རྟེན་ཡིན། ཁྱེད་ཅག་ནི་ང་རང་མི་ཡུལ་འདིར་ཡོང་བའི་དོན་སྙིང་ཡོད་ཚད་ཡིན། ངས་རང་ནུས་གང་ཡོད་ཀྱིས་ཁྱེད་ཅག་གི་འཛུམ་མདངས་དང་སེམས་ཀྱི་སྤྲོ་སྐྱིད་དེས་མི་གཞན་ལ་སྐུལ་སློང་གི་གཞོགས་འདེགས་བྱེད་རྒྱུ་སྟེ། དེ་ཚོ་ལ་ཁྱེད་ཅག་གི་གཞུང་དྲང་དང་ལྷག་བསམ་མཁོ་བ་མ་ཟད། དེང་རབས་མི་རིགས་འདིའི་སྙིང་སྟོབས་ལ་རེ་སྙེག་བྱེད་ཀྱིན་འདུག། ཕ་ལགས། ཁྱེད་ཀྱིས་ནམ་ཞིག་ལ་འུ་ཅག་ཤམ་བྷ་ལ་ནས་མཉམ་འཛོམས་ཡོང་ཞེས་གསུངས་ཡོད་པས། ང་ཡི་མིག་ནང་ན། ང་ཡི་སེམས་གཏིང་ན་གནས་འདི་ནི་ཤམ་བྷ་ལ་ཡིན་ཏེ། འདིར་འཚོ་བའི་སྐྱེ་བོ་ཚོའི་སེམས་ནང་ནས་ཁྱེད་ཉིད་ནམ་ཡང་བརྗེད་པ་མི་འདུག། དུང་ཞེན་གྱིས་ཁེངས་པའི་ཟུར་མིག་རེ་རེ་ནས་ཕ་ལགས་ཁྱེད་བུ་མོ་ངའི་ཕྱོགས་སུ་འཛུམ་བཞིན་པ་མཐོང་ཐུབ། ཕ་ལགས། ང་ཕྱིར་ཐོན་པས་ཁྱེད་ཉིད་ཧ་ཅང་དགྱེས་བཞིན་ཡོད་ངེས། ཁྱེད་ཉིད་ཐུགས་དགྱེས་པའི་དོན་ནི་བགྲང་ལས་འདས། སྔར་ཁྱེད་ཉིད་དགའ་བསུ་མཛད་མཁན་ནི་གྲལ་འགྲིག་པའི་ལྕམ་ཕྲེང་ཡིན་ལ། ད་ལྟ་བུ་མོ་ངའི་སྔུན་ན་ནི་ཆེས་རིང་བའི་འཕྲུལ་རྟ་བའི་གྲལ་ཕྲེང་རེད། མང་ཚོགས་ཚོ་འདི་འདྲའི་དགའ་སྤྲོས་མྱོས་ཤིང་བདེ་སྐྱིད་ཀྱི་འཚོ་བར་རོལ་བཞིན་འདུག་བུ་ཕྲུག་ཚོས་ཤེས་རིག་ཡོན་ཏན་ཐོབ་ཞིང་ཇོ་སར་ཚོས་གང་འདོད་ཀྱི་སྒྲུབ་པ་ཉམས་ལེན་བྱས་འདུག་ད་དུང་སྐྱེས་པའི་ཚོགས་ཀྱིས་ཡུལ་ལུང་གི་གོས་རྒྱན་སྤྲས་ནས་སྐྱིད་པའི་གར་ལ་རོལ་བཞིན་འདུག་འདི་ནི་ཁྱེད་ཉིད་ཆེས་ཕྲེང་བའི་དྭ་ཕྲུག་སློབ་སྦྱོང་ཁང་སྟེ། ཁོ་ཚོའི་གདོང་ན་དགའ་སྤྲོ་དང་བདེ་སྐྱིད་མཚོན་ཡོད་ལ། ཁོ་ཚོའི་སེམས་ནང་གི་དྭ་ཕྲུག་གི་སྐྱོ་སྡུག་དེ་སྔར་ནས་ཡལ་ཚར་འདུག 今天呢，来到孤儿院，我真的非常的高兴，也非常的激动，因为从小呢，我父亲也是5岁，我在我5岁半的时候就圆寂了，所以呢，对你们呢，我有一份特殊的感情。孩子嘛，都是祖国的栋梁，今后的人才，所以呢，也是希望这个各方面人士多关心咱们的这个孤儿。我也知道你们从事的这项孤儿的事业呢，非常的了不起，这需要勇气啊，需要耐心啊，又需要奉献的精神。所以在这里呢，我呢不能算一个完全的孤儿，但是是从小没有父亲的一个孩子，受到任何人的一点关心和爱护，我都会记得一辈子。所以呢，我也希望你们今后呢，如果受到人家滴水之恩以后，不要忘记大家。长大以后，等你们成才了以后，一定要报答他们，尤其是这个在这里培养你们的老师们，还有校长啊，一起办这个，因为他们的确真的很不容易，就像我的阿妈拉一样，把我培养大，非常非常的不容易。所以呢，你们一定要努力，今后成才，我们一起来建设我们的家乡。 སྔོན་ཆད་ཁྱེད་ཉིད་འདི་རུ་ཕེབས་ནས་མི་རིགས་ཀྱི་རིག་གནས་བསྐྱུར་མི་རུང་ཞེས་ཡང་ཡང་གསུངས་མྱོང་། དེ་རིང་ངས་ཁྱེད་ཀྱི་ཞབས་རྗེས་དེད་ནས་བོད་མི་རིགས་ཀྱི་རིག་གནས་རྒྱུན་འཛིན་ཡང་དག་བྱས་འདུག་པ་མཐོང་། འདི་ན་ནན་ཏན་གྱིས་ཞིབ་འབྲི་མཛད་པའི་འདྲ་རིས་རེ་རེ་ནི་ཁོ་ཚོའི་བདེ་སྐྱིད་འཚོ་བའི་སྣང་བརྙན་རེད། བརྩེ་ལྡན་གྱི་ཕ་ལགས། ཨ་མ་ངེད་གཉིས་ཀྱིས་ཀྱང་ཁྱེད་ཀྱི་གོས་ཤིང་སྟེང་དུ་ཚོན་པར་གྱི་ཁ་གསབ་ལན་རེ་བརྒྱབ་ཡོད། འདི་ནི་དྲན་གདུང་མིན་ལ་འཁྲེང་ཞེན་ཀྱང་མིན། འདི་ནི་མ་ལགས་ཀྱིས་ཁྱེད་ལ་བཅངས་པའི་བརྩེ་དུང་ཡིན་ལ། བུ་མོས་ང་བྱིས་དུས་སུ་ཁྱེད་དང་རྩེད་མོ་གཡེང་བ་ཡིན། མཛེས་པའི་མེ་ཏོག་ཅིག་དགའ་བའི་འཛུམ་མདངས་ཤིག་དུས་ཡུན་རིང་བའི་རེ་སྒུག་ཅིག་དུང་བའི་གུས་ཕྱག་ཅིག་བརྩེ་བའི་འབྲེལ་འདྲིས་ཤིག་ཕྱི་ཐག་རིང་བའི་བརྩེ་ཞེན་ཅིག་བསང་དུད་སྔོན་མོ་ཞིག་དྲི་མེད་ཁ་བཏགས་ཤིག་ཡངས་ཤིང་རྒྱ་ཆེའི་མཁའ་ལམ་ཞིག་ཕ་ལགས། ཁྱེད་ཀྱིས་བྱིས་དུས་ཀྱི་ང་རང་ལྟ་ཁུང་དུ་བྱོན་ནས། བུ་མོ། ནམ་ཞིག་ལ་ཁྱོད་ལ་གཤོག་ཟུང་བྱས་ནས་མཁའ་དབྱིངས་སུ་འཕུར་དགོས་ཞེས་གསུངས་པ་ཁྱེད་ཀྱིས་ད་དུང་ཐུགས་སུ་གསལ་ལམ། དེ་རིང་ལྟ་ཁུང་གི་ངས་ད་གཟོད་དགོངས་དོན་རྟོགས་སོང་། ཨ་མ་ལགས་ཀྱིས་མ་སྨད་ཁ་བྲལ་གྱི་སྡུག་བསྔལ་ལ་བཟོད་བསྲན་གྱིས་ལོ་ན་ཆུང་བའི་བུ་མོ་ང་རང་རྒྱལ་ཁབ་གཞན་དུ་སྐྱེལ་དོན་ཡང་དེ་རིང་གི་ཆེད་དུ་ཡིན་པ་དང་། ཡོད་ཚད་དེ་རིང་གི་ཆེད་དུ་གྲ་སྒྲིག་ཡིན་པ་རྟོགས་བྱུང་། ཨ་མ་ལགས་ཀྱིས་ང་ཡི་གཤོག་ཟུང་ཇེ་བརྟན་དང་གཤོག་རྩལ་ཇེ་མཉེན་དུ་གཏོང་དོན་དེ་ཡང་ངས་རྟོགས་བྱུང་། དེ་ནི་ངའི་འོས་འགན་གཞན་ལས་ལྕི་བས། ཡིན་གཅིག་མིན་གཉིས་སུ་གཞན་ལས་ལམ་ཐག་རིང་བོར་སྐྱོད་དགོས་པ་དང་། ཡིན་གཅིག་མིན་གཉིས་སུ་མཁའ་དབྱིངས་སུ་འཕུར་དགོས་འདུག་པ་ཡང་རྟོགས་བྱུང་། འདི་ནི་ང་རང་མི་ཡུལ་འདིར་སླེབས་པ་ནས་ལས་དབང་གི་བསྐོས་ཐང་ཡིན། ཕ་ལགས། ཁྱེད་ཀྱིས་མཐོང་བྱུང་ངམ། ད་ནི་ཁྱེད་ཀྱི་བུ་མོ་འཚར་ལོངས་བྱུང་ཡོད། 1989ལོའི་ཟླ་དང་པོའི་ཚེས་3ཉིན། པཎ་ཆེན་སྐུ་ཕྲེང་བཅུ་པ་མཆོག་དབུས་འགྱུར་ལྷ་སའི་ཞིང་ནས་ཕེབས་ཐོན་གྱིས། གདན་ས་ཆེན་པོ་བཀྲ་ཤིས་ལྷུན་པོར་བྱོན་ནས། པཎ་ཆེན་སྐུ་ཕྲེང་ལྔ་པ་དང་ སྐུ་ཕྲེང་དགུ་པའི་སྐུ་གདུང་མཆོད་རྟེན་ལ་རབ་གནས་རྒྱ་ཆེན་མཛད། ཟླ་དང་པོའི་ཚེས་22ཉིན་པཎ་ཆེན་རིན་པོ་ཆེའི་སྐུ་དངོས་ཀྱི་གསོལ་སྒྲུབ་འོག་སྐུ་གདུང་ལ་རབ་གནས་མཛད་པ་དང་། རབ་གནས་མཇུག་སྒྲིལ་རྗེས་ཁོང་གིས་མུ་མཐུད་དུ་ཆོས་ཕྱོགས་ཀྱི་མཛད་སྒོ་རབ་དང་རིམ་པ་གང་མང་ཞིག་སྤེལ་ནས། ངལ་དུབ་ཚབས་ཆེན་སྐྱེས་པའི་རྐྱེན་གྱིས་གློ་བུར་དུ་སྙིང་ནད་བྱུང་ནས། ཀྲུང་དབྱང་གིས་ཆེད་ལས་སྨན་པ་མངགས་གཏོང་གནང་ནས་སྨན་པའི་བཅོས་ཐབས་སྤེལ་ཏེ། 1989ལོའི་ཟླ་དང་པོའི་ཚེས་26ཉིན་གྱི་མཚན་མོ་ཆུ་ཚོད་8དང་སྐར་མ་16ཐོག་ཁོང་ཉིད་ཕོ་བྲང་གསར་པ་བདེ་ཆེན་སྐལ་བཟང་ཕོ་བྲང་གི་ཤར་འབྲུག་འཕེལ་རྒྱས་གླིང་ནས་དགོངས་པ་ཆོས་དབྱིངས་སུ་ཐིམ། ཕ་ལགས། ངའི་དྲན་ངོགས་སུ་ཉིན་དེར། ཁྱེད་ཉིད་ཨ་མ་ངེད་གཉིས་དང་བྲལ་ཏེ་ཕ་ཡུལ་དུ་ལོག་སྐབས། ཁྱེད་ཀྱིས་ཨ་མ་ངེད་གཉིས་ལ་དྲི་མེད་ཀྱི་ཁ་བཏགས་ཡིག་རིང་གཉིས་བཞག་སྟེ། ཁྱེད་ཀྱིས་གསུངས་དོན། ཁ་བཏགས་གཅིག་ནི་ཕ་ཡུལ་དང་འབྲེལ་ཡོད་དེ། ཁ་བཏགས་འདིས་མི་རིགས་ཤིག་གི་མ་འོངས་པའི་རེ་བ་ཁྱེར་ཡོད་པ་དང་། ཁ་བཏགས་གཞན་དེ་ནི་འཛམ་གླིང་དང་འབྲེལ་ཡོད་དེ། ཁ་བཏགས་འདིས་མིའི་རིགས་ཀྱི་ཞི་བདེ་དང་ཞི་འདུམ་ཁྱེར་ཡོང་ཡོད་ཅེས་གསུངས། ཁྱེད་རང་ཞིང་ལ་གཤེགས་པའི་ཉིན་དེ་ནས་བཟུང་། ཨ་མ་ལགས་ཀྱིས་ནམ་ཡང་ངའི་རྣ་ལམ་དུ། ཁྱེད་ཀྱིས་ང་ལ་བཅོལ་བའི་རེ་བ་དེ་ཡང་ཡང་གསལ་འདེབས་བྱེད་ཀྱིན་འདུག་དེ་ནས་བཟུང་། ཁ་བཏགས་འདི་གཉིས་ནམ་རྒྱུན་ངའི་དྭངས་གཙང་ཡིད་ཀྱི་མཁའ་ངོས་ན་དལ་གྱིས་གཡོ་ཞིང་། ཁྱེད་ཀྱིས་ང་ལ་བཞག་པའི་ཁ་བཏགས་དེ་ངའི་བསམ་ཁྲག་གི་གཤོག་ཟུང་དུ་གྱུར་ཟིན། དེ་རིང་ངས་ཁ་བཏགས་དེ་གྱེན་དུ་ལྡང་ནུས་ལ། དེས་ཐེག་པའི་འགན་འཁྲིའི་ལྗིད་ཚད་ཀྱང་ངའི་ཕྲག་གོང་ནས་འཁུར་ཐུབ་སོང་། ཕ་ལགས། ང་རང་ཆུང་དུས་སུ་ཁྱེད་ཀྱིས་ང་ལ་དྲི་མེད་ཀུན་ལྡན་གྱི་མགུར་གཞས་ལེན་སྟངས་བསླབས་ཤིང་། ཨ་མ་ལགས་ཀྱིས་ང་ལ་རྒྱལ་སྲས་ཞུ་དཱ་ནའི་མདོ་ཡི་ཀློག་བསླབ་ཚུལ་དྲན། ངས་འདི་ལྟར་བོད་ཡིག་དང་རྒྱ་ཡིག་གཉིས་མཉམ་དུ་ཤེས་པ་རེད། འཚར་ལོངས་བྱུང་རྗེས་ངས་གཞི་ནས་རྟོགས་བྱུང་། ཁྱེད་གཉིས་ཀྱིས་ང་ལ་སྐད་ཆ་ཙམ་བསླབས་པ་མ་ཡིན་ལ། རྒྱལ་བུ་དྲི་མེད་ཀུན་ལྡན་དང་རྒྱལ་སྲས་ཞུ་དཱ་ན་འགྲོ་བའི་ཆེད་དུ་གཏོང་ཕོད་ཆེ་བ། མིའི་སེམས་ལས་མི་ལོག་པའི་བསླབ་བྱ་ཁོ་མོའི་ཡིད་ལ་སྔར་ནས་གསལ་བོར་ངེས་ཡོད། མི་ལོ་བཅུ་ཕྲག་རིང་ཁོ་མོས་ཁེར་རྐྱང་དུ་གཞན་ཡུལ་ན་སྦྱོང་བ་ལ་བྲེལ་ཡང་། ནམ་རྒྱུན་མཚན་མོའི་རྨི་ལམ་དུ་ཕ་ཁྱེད་རང་རྨིས་ཤིང་། མཆི་མས་ངོ་གདོང་བརླན་བཞིན་དྲི་མེད་ཀུན་ལྡན་གྱི་མགུར་གཞས་ཀྱི་དབྱངས་རྟ་འགུག་པ་རྨིས། ཕ་ལགས། ཁྱེད་ཀྱིས་མཁྱེན་ནམ། ཉིན་གཅིག་ཨ་མ་ལགས་ཀྱིས་གསུངས་དོན། རྒྱལ་ཁབ་ཀྱི་དབུ་ཁྲིད་པས་ང་རང་ཕྱིར་ལོག་པར་རེ་སྒུག་བྱས་འདུག་གསུངས། མཚན་མོ་དེར། ངས་ཡང་ཁྱེད་ཉིད་རྨི་ལམ་ལ་ཐེངས་གཅིག་རྨིས། ཁྱེད་ཀྱི་སྤྱན་མཐའ་ན་འོད་ཀྱིས་གང་བའི་སྤྱན་ཆབ་རྡོག་པོ་ཞིག་འོད་དུ་འཚེར་འདུག་ཕ་ལགས། ང་ལ་ཡང་བུ་མོ་གཞན་དག་དང་འདྲ་བར་སྣ་ཚོགས་རེ་འདུན་ཆེ་མོད། འོན་ཏེ་རྒྱལ་བུ་དྲི་མེད་ཀུན་ལྡན། རྒྱལ་སྲས་ཞུ་དཱ་ན། སྔར་ནས་ཁོ་མོའི་བླ་སྲོག་ཏུ་ཐིམ་ཡོད། ངས་འགྲོ་ཀུན་ཕན་བདེའི་ཆེད་དུ་རང་ཉིད་སྦྱིན་པ་གཏོང་ཆོག་འདི་ནི་ཡབ་མཆོག་ཁྱེད་ཀྱི་མཐར་ཐུག་གི་དམིགས་ཡུལ་དང་། བུ་མོ་བདག་གི་མི་ཚེའི་དམིགས་ཡུལ་ཡང་ཡིན། ཕ་ཡུལ་གྱི་འབྱོར་ཕྱུག་ཆེད་དུ། ཁོ་མོ་གསོ་སྐྱོང་མཛད་པའི་ལོ་ངོ་5000གི་རྒྱ་ནག་དཔལ་ཡོན་རྒྱུན་འཛིན་པའི་ཆེད་དུ། འཛམ་གླིང་མི་རིགས་ཁག་གི་མི་དམངས་རྣམས་བདེ་ཞིང་ཞི་འཇགས་ཀྱི་ཆེད་དུ། ངས་ནམ་ཡང་ཆེས་རིང་བའི་གཤོག་ཟུང་རྐྱོང་འདོད་ལ། དུས་དང་རྣམ་པ་ཀུན་ཏུ་མིའི་རིགས་ཀྱི་ཞི་བདེའི་ཆེད་དུ་གཤོག་རྩལ་བསྒྱུར་འདོད།